གཞན་རོགས་སྐྱོབ་ཀྱི་ཐོག་གནས་ཚུལ་ཐོན་པར་བྱས་ན། བལ་ཡུལ་གྱི་ངོས་ནས་བཤད་རྒྱུར་བྱས་ན། ཁོ་ཚོས་ཨ་རི་དང་རྒྱ་ནག་རྒྱ་གར། ཉི་ཧོང་། ལྷོ་ཀོ་རི་ཡ། དབྱིན་ཇི་ལུང་པ། ད་དུང་ཤྲི་ལང་ཀ་དང་བང་ལ་དེཤ། ཁོ་ཚོས་བལ་ཡུལ་ནང་དུ་རོགས་སྐྱོབ་ཀྱི་མི་སྣ་གཏོང་གི་ཡིན་ཅེས་བཤད་ཀྱི་ཡོད་པ་དང་། བལ་ཡུལ་གྱི་ངོས་ནས་ཚོགས་པ་ང་ཚོར་དགོས་ཀྱི་མེད། གང་ལ་ཟེར་ན་འདང་བ་ཡོད་ཅེས་བཤད་ཀྱི་ཡོད་པ་དང་། དེའི་ཐོག་གྲོས་མོལ་འགྲོ་དང་འགྲོ་བཞིན་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་ཡིན་འདུག་ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights་ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་ནང་གི་གསར་ཁང་ཆེ་ཁག་ཁག་ཅིག་གི་གསར་འགོད་སྙན་ཐོ་ཁག་ཅིག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་བོད་སྐད་ཐོག་ཕབ་སྒྱུར་ཞུས་ཏེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་DW་གསར་ཁང་ནས་བོད་དང་བལ་ཡུལ་ནང་གི་ཆུ་ལོག་གི་རྐྱེན་པས་ད་ལྟའི་ཆར་མི་འདས་གྲོངས་སུ་གྱུར་བའི་གྲངས་ནི་500་ལས་ལྷག་འགྲོ་བཞིན་ཡོད་པའི་ཐོག་ད་དུང་མི་ཚོས་གར་སོང་ཆ་མེད་དུ་གྱུར་པའི་མི་རྣམས་འཚོལ་ཞིབ་གནང་དང་གནང་མུས་ཡིན་པའི་སྐོར་གསར་འགོད་སྙན་ཐོ་ཞིག་འདུག་པས། དེ་རིང་གི་ལས་རིམ་ནང་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་རིང་2026་ཟླ་བ་8་པའི་ཚེས་28་གཟའ་པ་སངས་ཉིན་མོ་དེར་DW་གསར་ཁང་ནས་གསར་འགོད་སྙན་ཐོ་དེའི་ནང་བཀོད་པར། སྤྱིར་ད་ལྟའི་གོད་ཆག་དེ་ལ་རྐྱེན་པས་མི་སྣ་འདས་གྲོངས་ཕྱིན་པ། བལ་ཡུལ་ནང་དུ་མི་538་འདས་གྲོངས་སུ་ཕྱིན་ཡིན་པའི་གནས་ཚུལ་ཐོན་པ་དང་། གཞན་རྒྱ་ནག་ངོས་ནས་བཤད་རྒྱུ་བྱས་ན། བོད་ནང་དུ་ཡང་ད་དུང་མི་ཁ་ཤས་ཐོས་པ་འདས་གྲོངས་སུ་ཕྱིན་ཡོད་པའི་སྐོར་ཁོ་ཚོས་བཤད་ཡོད་པ་དང་། དེ་མིན་གྱི་མི་1400་ལྷག་ཙམ་གར་སོང་ཆ་མེད་དུ་གྱུར་ནས་མ་རྙེད་ནས་ལྷག་ཡོད་པ་དང་། དེའི་ནང་དུ་མི་517་ཙམ་ནི་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཡིན་པ་དང་། ཡུལ་སྐོར་སྤྲོ་འཆམ་པ་དེ་དག་ནི་རྒྱལ་ཁབ་30་ལྷག་ནས་ཡིན་པ་དང་། གཞན་Red Cross་ཡང་ན་རྒྱ་གྲམ་དམར་པོས་གསུང་སྟངས་བྱས་ན། ད་ལྟའི་གོད་ཆག་དེའི་བརྒྱུད་དེ་མི་993་ཙམ་ལ་ཁོ་ཚོས་དཀའ་ངལ་འཕྲད་ཡོད་པའི་གནས་སྟངས་ཆགས་འདུག་ཅེས་ཁོ་ཚོས་གསུང་གི་ཡོད་པ་དང་། དེའི་ཆེད་དུ་རོགས་རམ་གང་མང་བའི་གནས་སྟངས་ཆགས་འདུག་ཅེས་གསུང་གི་ཡོད་ཡིན་པ། གོད་ཆག་དེ་ནི་ཁ་སང་གཟའ་ལྷག་པའི་ཉིན་མོ་དེར་འགོ་འཛུགས་བྱས་ཡིན་པ་དང་། འཁྱགས་རོམ་རྡིབ་སྟེ་བླུགས་ནས་རྒྱུག་ཆུའི་ནང་དུ་རྡོ་དང་། ད་དུང་འདམ་ཆུ་རྣམས་འཛུལ་ཏེ། རྗེས་སུ་ཆུ་རྒྱུག་མ་ཐུབ་པར་འགག་ནས་ད་ལྟའི་ཆར་རྒྱུག་ཆུ་འགག་སྟེ་མཚོ་ལྟ་བུ་ཞིག་ཆགས་ཡོད་ཡིན་པ་དང་། ད་ལྟའི་ཆར་མཚོ་དེ་ལུད་དེ་གཤམ་འོག་སུ་ཡོད་པའི་ས་གནས་དེ་དག་ལ་ཆུ་ལོག་རྒྱུག་པའི་ཉེན་ཁར་ཐུག་ཡོད་པའི་གནས་སྟངས་ཡོད་ཡིན་འདུག་དེ་རིང་གཟའ་པ་སངས་ཉིན་མོ་དེར་མཚོ་དེ་ཏོག་ཙམ་ལུད་པར་བརྟེན། གཤམ་འོག་ཏུ་ཡོད་པའི་བལ་ཡུལ་གྱི་ས་གནས་ར་སུ་ཝ་ཟེར་བ་དེའི་མི་མང་ཚོར་གནས་སྐབས་ས་མཐོ་སར་འགྲུལ་དགོས་གནས་སྟངས་བྱུང་ཡོད་ཡིན་པ་དང་། སྤྱིར་མཚོ་དེ་ཡི་ནང་ཆུ་མང་ཉུང་དེ་ནི་ཀིའུ་བིག་མེ་ཊར་ས་ཡ་2་ཐམ་པ་ཡོད་ཡིན་པ་དང་། ད་དུང་ས་ཡ་3་སྣོན་པ་ཡོང་རྒྱུ་ཡིན་པའི་ཉེན་བརྡ་རྒྱ་ནག་གི་དང་འབྲེལ་བ་ཡོད་པའི་བཀའ་བློན་ཞིག་གིས་དེ་འདྲ་བཤད་ཡོད་ཡིན་པ་དང་། སྤྱིར་མཚོ་དེའི་ནང་ཆུ་མང་ཉུང་གི་ཀིའུ་བིག་མེ་ཊར་ས་ཡ་3་ཟེར་ན། Olympic Pools་ཡང་ན་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་ཆུ་རྐྱལ་སའི་སུའི་མིང་པུལ་1200་ཙམ་གྱི་ཆུ་མང་ཉུང་ཞིག་ཆགས་ཀྱི་ཡོད་པ་ལ་བརྟེན། གལ་ཏེ་མཚོ་ཆགས་པ་དེ་ལུད་ན་གཤམ་འོག་ཏུ་ཡོད་པའི་མི་མང་ཚོར་དཀའ་ངལ་ཆེན་པོ་འཕྲད་རྒྱུ་ཡིན་པའི་གནས་སྟངས་ཆགས་ཀྱི་ཡོད་ཡིན་འདུག་གཞན་རོགས་སྐྱོབ་ཀྱི་ཐོག་གནས་ཚུལ་ཐོན་པར་བྱས་ན། བལ་ཡུལ་གྱི་ངོས་ནས་བཤད་རྒྱུར་བྱས་ན། ཁོ་ཚོས་ཨ་རི་དང་རྒྱ་ནག་རྒྱ་གར། ཉི་ཧོང་། ལྷོ་ཀོ་རི་ཡ། དབྱིན་ཇི་ལུང་པ། ད་དུང་ཤྲི་ལང་ཀ་དང་བང་ལ་དེཤ། ཁོ་ཚོས་བལ་ཡུལ་ནང་དུ་རོགས་སྐྱོབ་ཀྱི་མི་སྣ་གཏོང་གི་ཡིན་ཅེས་བཤད་ཀྱི་ཡོད་པ་དང་། བལ་ཡུལ་གྱི་ངོས་ནས་ཚོགས་པ་ང་ཚོར་དགོས་ཀྱི་མེད། གང་ལ་ཟེར་ན་འདང་བ་ཡོད་ཅེས་བཤད་ཀྱི་ཡོད་པ་དང་། དེའི་ཐོག་གྲོས་མོལ་འགྲོ་དང་འགྲོ་བཞིན་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་ཡིན་འདུག་མཉམ་དུ་ལྷོ་ཀོ་རི་ཡའི་ངོས་ནས་བཤད་པ་བྱས་ན། ཁོ་ཚོས་མི་བསད་དགུ་ཐམ་པ་གོད་ཆག་དེའི་ཁྲོད་དུ་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་ཤིག་ཆགས་ཀྱི་ཡོད་པར། དེ་ལ་བརྟེན་ཁོ་ཚོས་རོགས་སྐྱོབ་ཀྱི་མི་སྣ་ཚོགས་པ་ཞིག་བཏང་འདོད་ཡོད་པར། ཡིན་ན་ཡང་བལ་ཡུལ་གྱི་ངོས་ནས་རོགས་སྐྱོབ་ཀྱི་མི་སྣ་བཏང་དགོས་ཀྱི་མེད། ཁོ་ཚོར་འདང་ངེས་ཡོད་ཅེས་བཤད་ཀྱི་ཡོད་པ། ཡིན་ན་ཡང་ལྷོ་ཀོ་རི་ཡའི་ངོས་ནས་ཁོ་ཚོས་མི་སྣ་གཏོང་དགོས་པའི་ རེ་འདུན་གཏོང་གི་ཡོད་པ་དང་། ལྷོ་ཀོ་རི་ཡའི་ངོས་ནས་མི་སེར་རོགས་སྐྱོབ་ཆེད་ཨ་རིས་ཌོ་ལར་ས་ཡ་1་ཐམ་པ་བལ་ཡུལ་ལ་རོགས་སྐྱོར་སྤྲད་རྒྱུའི་གནས་སྟངས་ཤིག་ཡིན་པའི་གནས་ཚུལ་ཐོན་ཡོད་འདུག། དུས་མཉམ་སུ་WHO་ཡང་ན་World Health Organization འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་ད་ལྟའི་ཆུ་ལོག་དེ་ལ་རྐྱེན་ས་གནས་མང་དག་ཞིག་ལ་ཆུ་ཚུར་པོ་རྒྱུག་གི་ཡོད་པར་བརྟེན་ན་ཚ་ཁྱབ་སྤེལ་ཡོང་རྒྱུའི་ཉེན་བརྡ་གཏོང་གི་ཡོད་པ་དང་། དེ་བཞིན་གྱི་UN Disaster Officials ཡང་ན་འཛམ་གླིང་རྒྱལ་སྤྱིའི་ཆག་སྒོ་གི་མི་སྣ་རྣམས་ཀྱིས་གསུང་སྟངས་བྱས་ན། ད་ལྟའི་ཆུ་ལོག་དེ་ལ་རྐྱེན་གཞན་ཆག་སྒོ་གཞན་དག་ཡོང་སྲིད་པའི་ཉེན་བརྡ་ཡང་གཏོང་ཡོད་པ། དེ་ནི་ཆུ་ལོག་དེ་ལ་བརྟེན་ལམ་ཁ་འཕྲོ་བརླག་ཕྱིན་པ་དང་། གཞན་ཡང་གློག་ཁང་འཕྲོ་བརླག་ཕྱིན་པ་དང་། དེ་ལ་རྐྱེན་ཆག་སྒོ་ཞིག་ཡོང་རྒྱུའི་ཉེན་ཁ་ཡོད་པའི་ཉེན་བརྡ་ཡང་གཏོང་ཡོད་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་འདུག། ཅེས་ཀྱི་དེ་རིང་གི་གསར་འགོད་སྙན་ཐོ་དེ་ཞུས་ཟིན་པ་ཡིན། དེ་ནས་དེ་རིང་གི་ལས་རིམ་ད་གར་མཚམས་བཞག་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན་ཁ་བཏགས་གནོན་པ། མགོ་སྐོར་བྱེད་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།